ང་ཚོས་ཤེས་དགོས་ཡ་དེ། འདི་སྐབས་སུ་འཁོར་འདས་རུ་ཤན་འཁོར་འདས་རུ་ཤན་ཟེར་ཡ་དེ། ལུས་ཀྱི་འཁོར་འདས་རུ་ཤན། ངག་གི་འཁོར་འདས་རུ་ཤན། སེམས་ཀྱི་འཁོར་འདས་རུ་ཤན་ཟེར། ད་རྫོགས་པ་ཆེན་པོའི་སྐབས་སུ་འཁོར་འདས་རུ་ཤན་དེ་རྩ་བ་ཆེན་པོ་གསུངས་ཡོད་རེད། ད་དེ་འདྲའི་གི་འཁོར་འདས་རུ་ཤན་དེ་བྱེད་ཡ་ལ། ཕན་ཐོགས་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་བཤད་ཡོང་དུས། ལུས་ཀྱི་འཁོར་འདས་རུ་ཤན་ལ་བརྟེན་ནས་ལུས་སྤྲུལ་སྐུར་འགྲུབ་པའི་གི་ནུས་པ་དང་ལྡན་པ། ངག་གི་འཁོར་འདས་རུ་ཤན་བྱས་པས་ངག་ལོངས་སྐུ་ལ་འགྲུབ་པ། སེམས་ཀྱི་འཁོར་འདས་རུ་ཤན་བྱས་པས་སེམས་ཆོས་སྐུ་ལ་གྲོལ་ཐུབ་པ། ཕན་ཡོན་དེ་རེད་ད། སྐུ་གསུམ་རང་ཆས་སུ་ཡོད་པ་ཡིན་དུས། སྤྲུལ་སྐུ། ལོངས་སྐུ། ཆོས་སྐུ་གསུམ་དེ་ལུས་ངག་ཡིད་གསུམ་ལ་ཡེ་གདོད་མ་ནས་ཡོད་རེད། ཡིན་ན་ཡང་ལས་དང་པོ་པ་ལ་འཁོར་འདས་རུ་ཤན་དེ་མ་བྱས་ན། འཁོར་འདས་རུ་ཤན་དེ་ཡང་རྣལ་འབྱོར་པ་ལ་མི་དགོས་པ་རེད། སྒྲོ་འདོགས་སེམས་ལ་ཆོད་ཟིན་པ་དང་གནས་ལུགས་རྟོགས་ཟིན་པའི་གང་ཟག་ལ་འཁོར་འདས་རུ་ཤན་དགོས་ཀྱི་ཡོད་མ་རེད། འདི་འཁོར་འདས་རུ་ཤན་བྱེད་མཁན་དེ་སུ་རེད་ཟེར་ན། གང་ཟག་བྱེ་བྲག་པ་ཞིག་དགོས་རེད། གང་ཟག་བྱེ་བྲག་པ་དེ་སུ་ཡིན་ན། གཉིས་འཛིན་གྱི་བློ་ཡོད་བསྡད་མཁན། གཉིས་འཛིན་གྱི་བློ་ཡི་ནང་དུ་རྟག་ཏུ་གནས་བསྡད་མཁན། གཉིས་འཛིན་གྱི་བློ་ཡིས་རྟག་ཏུ་བཅིངས་བཞིན་མཁན། དེ་ཡི་བར་དུ་གཅོད་བསྡད་མཁན། འོ་དེ་འདྲའི་གང་ཟག་གིས་ད་འཁོར་འདས་རུ་ཤན་དེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཁྲིད་རིམ་གྱི་ནང་དུ་སོང་བ་ལྟ་བུ་བྱས་ཡོང་དུས། འཁོར་འདས་རུ་ཤན་བྱེད་ཡ་ལ། དང་པོ་འཁོར་བའི་གི་ལུས། དེ་ནས་འཁོར་བ་དང་བྲལ་བའི་གི་གནས་ལུགས་ཀྱི་ལུས་གཉིས་ཐོག་ལ་འཁོར་འདས་རུ་ཤན་ཕྱེ་ཟེར་ཡ་དེ་དེ་རེད། ད་འདི་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་དངོས་གནས་དྲང་གནས་བྱས་པ་ཡིན་ན་དུར་ཁྲོད་ལ་འགྲོ། བླ་མས་དང་པོ་འཁོར་འདས་རུ་ཤན་གྱི་ངོ་སྤྲོད་བྱས། དེའི་རྗེས་སུ་རྣམ་པ་ཚོ་དུར་ཁྲོད་ལ་འགྲོ། ད་དུར་ཁྲོད་ལ་འགྲོ་ནས་མཚན་ནམ་གུང་ལ་ད། འཁོར་འདས་རུ་ཤན་བྱེད་དགོས་ཀྱི་ཡོད་རེད། ལུས་ཀྱི་འཁོར་འདས་རུ་ཤན། ངག་གི་འཁོར་འདས་རུ་ཤན། ཡིད་ཀྱི་འཁོར་འདས་རུ་ཤན་དེ་བྱེད་དགོས་ཀྱི་ཡོད་རེད་དེ། ད་སྤྱིར་བཏང་ཕྱག་རྒྱུན་ན་དེ་གནང་བའི་ལུགས་སྲོལ་མི་འདུག་མེད་པ་དེ་ཡང་ཏན་ཏན་རེད། ག་རེ་ཟེར་ན་གང་ཟག་བྱེ་བྲག་པ་ཉམས་ལེན་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཅིག་རྡོ་རུས་སྤྲོད་དགོས་བསམ་པ་དང་སྙིང་རུས་ཡོད་མཁན། ཞེ་བཅད་དང་དཀའ་སྤྱད་དང་སྙིང་རུས་ཡོད་མཁན་ཞིག་ཡོད་པ་ཡིན་ན། དེ་འདྲ་དེ་བླ་མ་གི་མདུན་དུ་ཡར་བོས། བོས་ནས་དེ་ལ་ངོ་སྤྲོད་བཤད། དེ་ནས་ངོ་སྤྲོད་བཤད་ནས་དུར་ཁྲོད་དང་རི་ཁྲོད་ལ་སོགས་པ་དེ་ཚོ་ནང་ལ་འགྲོ་ནས་འཁོར་འདས་རུ་ཤན་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཐུན་མོང་གི་ངོ་སྤྲོད་བཤད་ཡོང་དུས། དེ་ནས་ལུས་ཀྱི་ད་འདི་སྐབས་སུ་ལ་ཡ་འཁོར་འདས་རུ་ཤན་བཤད་ཡ་དེ་ལུས་ཀྱི་དང་པོ་ལུས་རེད། ལུས་ཀྱི་སྤྱོད་པ་རྩོལ་བ་བྱེད་དགོས་པ་རེད། ད་འགུལ་བ། རྒྱུག་པ། མཆོངས་པ། ཉལ་བ། ཡང་ཡར་ལངས་པ་ལ་སོགས་པ་དེ་འདྲ་གི་འགྲོ་འདུག་གི་ད་སྤྱོད་ལམ་མང་པོ་ཅིག་བྱེད་དགོས་པ་རེད། དེ་ཡང་ཉིན་ལ་བྱ་བའི་གི་མ་བྲེལ། མཚན་ལ་གཉིད་ཀྱི་དབང་དུ་མ་སོང་བ། ཉིན་མཚན་དུ་བྱ་བ་དང་གཉིད་གཉིས་ཀ་བཅག་ནས་ད་དེ་འགུལ་སྐྱོད་རྒྱབ་དགོས་པ་རེད། ད་རྒྱུག་རྒྱུག་མཆོང་མཆོང་ཡར་འགྲོ་མར་འགྲོ་ང་ཚོ་དོན་དག་མེད་པ་རྒྱུག་བསྡད་པ་ཡིན་ན་གང་འཚམ་ཅིག་ལ་ཐང་ཆད་འགྲོ་གི་རེད་བ། ཐང་ཆད་ཡོང་དུས་ཨོ་ད་དེ་འགྲོ་དེ་དེ་ལ་ཕན་ཐོགས་ཟེར་མི་འདུག་ག་བ་ག་ས་སོང་པ་ཡིན། ག་བ་ག་ས་རྒྱུག་པ་ཡིན། ཉལ་བ་ཡིན། ལངས་པ་ཡིན། སོང་བ་ཡིན། འགྲོ་བ་ཡིན། འདུག་པ་ཡིན། འགྲེང་བ་ཡིན། སྤྱོད་པ་མང་པོ་ཅིག་བྱས་པ་ཡིན་ན་ཡང་དེ་ལ་ཕན་ཐོགས་མི་འདུག་བསམ་པ་དེ། དེའི་བྱ་བ་དེ་འཁོར་བའི་ལུས་ཀྱི་རྣམ་པ་སོང་བ་རེད། དེ་འཁོར་བའི་ལུས་རེད། འགྲོ་འདུག་མཆོང་བ་རྒྱུག་པ་ལ་སོགས་པ་ལུས་ཀྱི་དེ་ཐ་མལ་པའི་གི་བྱ་ཚུལ་དེ་འཁོར་བའི་ལུས་རེད། དེ་འཁོར་བའི་ལུས་ཟེར་ད་རུ་ཤན་ཕྱེ་དགོས་རེད་བ། ད་དེ་ལ་སྐྱོ། དེ་ལ་ཡིད་གདུང་། དེ་ལ་ཡང་སེམས་སུན་ཡོང་དུས། དེ་ལས་ལྡོག་ཡོང་དུས་ད་མྱ་ངན་ལས་འདས་པའི་ལུས་ཡོད་རེད། མྱ་ངན་ལས་འདས་པའི་དེ་ལུས་གཡོ་བ་མེད་པ། རང་བབས་སུ་གནས་པ། ལུས་གཡོ་འགུལ་མེད་པ། རང་བབས་སུ་གནས་པ། དཔེར་ན་རི་བོ་ཅོག་བཞག་ལྟ་བུ། རྒྱ་མཚོ་རླུང་གིས་མི་བསྐྱོད་པའི་གི་རྒྱ་མཚོ་ལྟ་བུ། ངང་བཞག་གི་ཐོག་ལ་གནས་ཐུབ་པ་བྱེད་དགོས་ཡོད་རེད། དེའི་ལུས་གཡོ་བ་མེད་པ་དེ་མྱ་ངན་ལས་འདས་པའི་ལུས་རེད། དེ་འོ་ན་ཉམས་ལེན་གྱི་ཐོག་ལ་སླེབས་ཡོང་དུས། ལུས་ཀྱི་འགུལ་སྐྱོད་མང་པོ་ཞིག་བརྒྱབ། ཐང་ཆད་ཡང་མི་ལུས་མི་འགུལ་བ་ལ་གནས་བསྡད་པ་ཙམ་མ་ཡིན་པ། ཚད་ལ་ཕེབས་དགོས་པ་རེད། ཚད་ཕེབས་དེ་གལ་ཆེ་བ་རེད། དེ་སོ་སོ་གི་ཚད་ལ་ཕེབས་ཚར་ན། དེ་ནི་རུ་ཤན་ཕྱེ་བའི་རྟགས་རེད། ཚད་ལ་ཕེབས་མ་ཐུབ་ན་རུ་ཤན་ཕྱེ་མ་ཐུབ་པ་རེད། དེ་ཚད་ཕེབས་དགོས་པ་རེད། ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས་ཟེར་དུས་བ། རིག་པ་ཚད་ལ་ཕེབས་དགོས་པ་དེ་དེ་རེད། ཚད་ཕེབས་ཀྱི་རྣལ་འབྱོར། ད་དེ་ཚོའི་སྐབས་སུ་ལ་ཡང་དེ་ནི་སོ་སོ་གི་ཉམས་རྟོགས་པ་གང་ཡིན་ན་ཡང་། ད་ང་ལུས་འདི་བསད་ན་འདྲ། གཏུབ་ན་འདྲ། རལ་ན་འདྲ། ས་ལ་བརྡབ་ན་འདྲ། མགོ་བོ་ཆག་ན་ཡང་འདྲ། ལུས་ཀྱི་རྐང་ལག་ལ་སོགས་པ་བརྡབས་ནས་གས་ན་ཆག་ན་ཡང་ད་ཁྱད་པར་མི་འདུག་བསམ་པའི་གི་གདེང་ཅིག་སླེབས་ན་སྐྲག་པ་མེད། དེ་ལ་འཇིགས་ཤིང་ཡ་ང་བ་མེད་ན། དེ་ནི་འཁོར་འདས་རུ་ཤན་ཕྱེ་བ་ཚད་དེ་རེད་ད། ད་དེ་ཡིན་དུས་ད་ལྟ་དངོས་སུ་བྱེད་མ་ཐུབ་ན་ཡང་ཡིད་ལ་ཅུང་ཟད་དྲན་ནས་ད་ལྟ་སྐར་མ་གཅིག་གཉིས་ཅིག་ལ་དེ་གནང་ན། འགུལ་བ་དང་། ད་གཟུགས་པོ་གཡོ་དགོས་ཀྱི་འདུག་བ། འགུལ་བ་དང་། ད་སོ་སོ་ག་རེ་གཡོ་ན་འགྲིག་གི་རེད། སྐོར་ར་བརྒྱབ་ན་འདྲ། གཡས་གཡོན་ལ་གཡོ་ན་འདྲ། མདུན་རྒྱབ་བྱས་ན་ཡང་འདྲ། དེ་ལ་སྙིང་པོ་འདུག་པས། ད་ལྟ་དགོས་པ་རེད་འདུག་ག། དགོས་པ་འདུག་པས། ཕན་ཐོགས་འདུག་པས། ད་ད་ལྟ་ང་ཚོ་ཕྱག་རྒྱུན་ཙམ་ཞིག་རེད། དེ་ལ་ཞེ་དྲག་ཕན་ཐོགས་མེད་པ་ཧ་གོ་ཡོང་དུས་ད་ལུས་མི་འགུལ་བ། ངང་ཞག་ལ་གནས་ཐུབ་ན། ད་འདི་རྒྱུན་དུ་སྤྱོད་ལམ་ནང་ལ་འགྲོ་ཐུབ་དགོས་པ་རེད། ད་ལྟ་ང་ཚོ་ངོ་སྤྲོད་མདོར་བསྡུས་ཅིག་རེད། དེའི་རྒྱུན་དུ་ཉམས་ལེན་ནང་ལ་འགྲོ་དགོས་དུས་ཉམས་ལེན་ལ་འགྲོ་ཡ་ལ་ཚད་ཕེབས་ཀྱི་ཐོག་ལ་སླེབས་ཐུབ་དགོས་པ་རེད། སེམས་ལ་སྒྲོ་འདོགས་ཆོད་དགོས་པ་རེད། གདེང་ཐོབ་དགོས་པ་རེད། དེ་ལ་དགོས་པ་ག་རེ་འདུག་ཟེར་ན། ལུས་ལ་ཞེན་པ་ལོག། ཡ། ད་ལུས་འདི་ལ་སྙིང་པོ་མི་འདུག། ལུས་འདི་ལ་དགོས་པ་མི་འདུག་བསམ། དེ་ཡིན་དུས་ལུས་ལ་ཞེན་ཆགས་ཟད་ཐུབ་ཀྱི་འདུག་བ། ད་ལྟ་ང་ཚོ་ལུས་ལ་ཞེན་ཆགས་ཡོད་ཡོང་དུས། ལྟོགས་ན་ཟས་ཟ་བ། སྐོམ་ན་ཆུ་འཐུང་བ། གྲང་ན་གོས་གོན་པ་ལ་སོགས་པ། ན་ན་སྨན་ཟ་བ་ལ་སོགས་པའི་གི་ཐབས་སྣ་ཚོགས་པ། འཇིག་རྟེན་གྱི་ཐབས་སྣ་ཚོགས་པ་སྟོན་པ་དེ་རྒྱུ་མཚན་གང་ཡིན་ཞེ་ན། ལུས་ལ་ཞེན་ཅིང་ཆགས་པ། འཁོར་བ་ཐོག་མ་མེད་པ་ནས་ལུས་དང་བདག་ཏུ་འཛིན། བདག་ཏུ་འཛིན་པ་ལ་བརྟེན་ནས་ང་ན་སོང་། ང་ཚ་སོང་། ང་གྲང་སོང་། བསམ་པའི་གི་ལུས་ལ་ཡང་འཛིན་ཆགས་ཆེན་པོ་ཅིག་གི་ཐོག་ནས། ཇི་ཙམ་འཛིན་ཆགས་ཡོད་ན་དེའི་ཚོད་ཀྱིས་སྡུག་བསྔལ་མང་པོ་ཡོང་གི་ཡོང་བསྡད་ཡོད་རེད། རྣལ་འབྱོར་པ་ཡིན་ན་ལུས་ལ་ཞེན་ཆགས་དང་འཛིན་ཆགས་མེད་པས། ན་ན་ཡང་ན་ཐོག་ཏུ་རྐྱེན་ཐེག་པ། ཚ་ན་ཡང་ཚ་ཐོག་ཏུ་རྐྱེན་ཐེག་པ། ལུས་ལ་ཉམ་ང་བ་དང་བར་ཆད་ལ་སོགས་པ་གང་བྱུང་ན་ཡང་དེ་དག་ལ་མི་འཇིགས་པའི་གདེང་གི་ཐོག་ནས། རྐྱེན་ངན་ཀྱང་ལམ་ལ་ཚུར་བསྒྱུར་ཐུབ་པ། ན་བ་ཉམས་ལེན་གྱི་གྲོགས་སུ་བསྒྱུར་ཐུབ་པ། ཚ་བ་ཉམས་ལེན་གྱི་གྲོགས་སུ་བསྒྱུར་ཐུབ་པ། རྐྱེན་ཆག་སྒོ་གང་བྱུང་ན་ཡང་དེ་ཡི་རྐྱེན་དབང་དུ་མ་སོང་བར་རྐྱེན་དེ་ཉིད་བྱང་ཆུབ་སྒྲུབ་པའི་གྲོགས་སུ་འགྲོ་ཐུབ་པ། རྫོགས་པ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་སྒོམ། རྫོགས་པ་ཆེན་པོའི་སྤྱོད་པ་གི་བོགས་འདོན་ལ་འགྲོ་ཐུབ་པ། ནགས་ལ་མེ་ཆེན་པོ་ཤོར་བས་དེ་ཡི་གྲོགས་སུ་རླུང་དགོས་པ་ལྟར་དུ། རྣལ་འབྱོར་པའི་གི་རྟོགས་པའི་གི་གདེང་ཚོད་གོང་འཕེལ་དུ་ན་འཕར་བ་ལ། དེ་ཡི་གྲོགས་ལ་རྐྱེན་ངན་སྣ་ཚོགས་པ་ཡོད་དགོས་པ། བདག་ན་བ་ལས་ན་ན་བར་བྱིན་གྱིས་བརླབ་ཏུ་གསོལ། ཚ་བ་ལས་ན་ཚ་བར་བྱིན་གྱིས་བརླབ་ཏུ་གསོལ། བར་ཆད་དང་གདོན་བགེགས་བྱུར་དང་ལྟས་ངན་ལ་སོགས་པ་གང་བྱུང་ན་ཡང་དེ་ཡིས་ཕན་ན་དེ་ལྟ་བུ་ཡོང་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་རེ་དོགས་འགོག་དགོས་ཀྱི་འདུག་བ། ད་དེ་རེད། འཁོར་འདས་ལུས་ཀྱི་འཁོར་འདས་རུ་ཤན་འབྱེད་ཡ་ལ། དེ་མེད་ན་ང་ན་སོང་བསམ་ཡོང་དུས། དེ་ནི་ན་བའི་གི་རྐྱེན་དབང་དུ་ཤོར་ཡོང་དུས། ལྟ་བའི་གི་གདེང་ནས་མི་འདུག། སྒོམ་པའི་གི་དྲོད་ནས་མི་འདུག། སྤྱོད་པའི་གི་ཚད་ནས་མི་འདུག། དེ་མེད་ཡོང་དུས་དེ་བར་ཆད་མང་དུ་འགྲོ་བ་རེད། ད་ན་བ་དང་ན་ཚ་དང་། ལུས་ཀྱི་ན་ཚ་དང་ལུས་ཀྱི་བར་ཆད་དང་ང་ཚོ་ང་གཉིས་འཁྲུག་པ་རྒྱག་དགོས་པ་རེད། ད་འཁྲུག་པ་བརྒྱབ་ནས། ཁྱོད་ན་མ་ཐུབ་ན་ཁྱོད་ནད་མེད་ཟེར་ནས་ལབ་དགོས་འདུག་བ། ཁྱོད་ཚ་མ་ཐུབ་ན་ཁྱོད་ཚ་བ་མེད། ཁྱོད་བར་ཆད་བྱུང་མ་ཐུབ་ན་ཁྱོད་བར་ཆད་མེད་ཟེར་ནས་ཕར་སྡིག་སྡིག་བྱས་ནས། དེ་བཞིན་དུ་རྐྱེན་ངན་པ་བར་ཆད་ནད་དང་གནོད་པ་དེ་ཚོ་ཐམས་ཅད་ལ་ཡང་ཚུར་དང་དུ་ལེན་ནས། རྗེ་བཙུན་མི་ལ་རས་པ་ལ་འདྲེ་ཡོང་ནས་བར་ཆད་བྱས་པ་རེད། དང་པོ་ཏོག་ཙམ་འཇིགས་སྐྲག་བྱུང་བ་རེད། བླ་མ་མར་པའི་གདམས་ངག་ཐུགས་ལ་དྲན་ཡོང་དུས། ཨོ། འདྲེ་དེ་རིང་བྱོན་པ་ངོ་མཚར་ཆེ། སང་ཉིན་ཅིས་ཀྱང་འབྱོན་པར་ཞུ། སྐབས་སྐབས་སུ་གསུང་ནན་ཡང་ཡང་བྱེད་གསུངས་འདུག་བ། འདྲེ་དེ་རིང་ཕེབས་ཤག་བཀའ་དྲིན་ཆེ། སང་ཉིན་ཡང་ཕེབས་རོགས་གྱིས། ང་རང་གཉིས་མཚམས་མཚམས་བགྲོ་གླེང་བྱེད་དོ་གསུངས་པ་རེད། ང་ཚོ་བགྲོ་གླེང་བྱེད་ཡ་བསམ་བློ་ཡོད་མ་རེད། འདྲེ་འདུག་ཟེར་དུས་ནས་གཅོད་ཅིག་འདོན་ན་ཨེ་དྲག། རྐང་གླིང་ཅིག་བཏང་ན་ཨེ་དྲག། གུ་གུལ་ཅིག་བདུག་ན་ཨེ་དྲག། ཧུང་ཧུང་ཕེ་ཕེ་སོད་སོད་རྒྱོབ་རྒྱོབ་མཛད་ན་ཨེ་དྲག། དེ་ཡིན་དུས་འདྲེ་སྐྲག་རོགས་མི་བྱེད། འགྲོ་བའི་འདྲེ་གི་ཨོཾ་སུམྦྷ་ནི་ཟེར་དུས་ཧ་གོ་གི་མ་རེད་བ། འདྲེ་གི་ག་རེ་ཧ་གོ་གི་རེད་ཟེར་ན། སོ་སོ་ལ་མི་འཇིགས་པའི་གི་ལྟ་བ་གི་གདེང་དང་སྒོམ་པའི་གི་གཟེར་ཡོད་ན། དེ་ནི་འདྲེ་གི་ཚོད་ཐིག་གི་རེད་མ་གཏོགས། ཧུང་ཧུང་ཕེ་ཕེ་སོད་སོད་སོད་རོལ་མོ་ཚོང་ཁང་ནང་ནས་ཉོས་བཞག་རེད། དེ་ཁོ་ཧ་ལས་གི་མ་རེད་བ། འོ་དེ་འདྲ་ཡིན་དུས་ང་ཚོའི་ཉམས་ལེན་གྱི་གནད་འགག་དེ། ཁ་ནས་ལྟ་བ་མཐོན་པོ་སྒོམ་མཐོན་པོ་སྤྱོད་པ་མཐོན་པོ་བཤད་བསྡད་པ་མ་ཡིན་པ། ལྟ་སྒོམ་སྤྱོད་གསུམ་དེ་རེ་རེ་བཞིན་དུ་སེམས་རྒྱུད་ལ་ཚུར་འགག་ཅིག་དང་རྐྱེན་ཅིག་འཕྲད་ཡོང་དུས་སྦྱར་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། རྣལ་འབྱོར་པ་ཟེར་ཡ་དེ་དེ་རེད། མ་གཏོགས་མན་ངག་གི་ཁྲིད་རིམ་དེ་ཚོ་མར་ཀློག་བསྡད་པ་ཡིན་ན་ད་ཟབ་དང་རྒྱ་ཆེ་བ་མང་པོ་ཡོད་རེད། ཤེས་ཚོད་ཡོད་མ་རེད། འགྲེལ་ཚོད་ཡོད་མ་རེད། བཀྲོལ་ཚོད་ཡོད་མ་རེད། ཡིན་ན་ཡང་གང་དང་གང་ཐོས་པ། གང་དང་གང་བཤད་པ་དེ་རྐྱེན་གཅིག་འཕྲད་ཡོང་དུས་དེ་སེམས་རྒྱུད་ལ་སྦྱར་དགོས་པ་རེད། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་རྣལ་འབྱོར་པ་དང་ཆོས་པ་ཡིན་མིན་དེ་རྐྱེན་དང་འཕྲད་ན་ཤེས་གསུངས་འདུག་བ། ཨོ་དེ་རེད། རྐྱེན་གཅིག་འཕྲད་དགོས་པ་རེད་ད། བར་ཆད། གནོད་པ། ན་བ། ཚ་བ་ལ་སོགས་པ་དེ་འདྲ་བྱུང་ཡོང་དུས། གཞན་གྱི་མི་ཁ་བྱུར་ཁ་མཆུ་ལ་སོགས་པ་སླེབས་ཡོང་དུས་ད་དེ་ཚོ་དང་དུ་ལེན་ཐུབ་ན་དེ་རྣལ་འབྱོར་པ་དེ་རེད། ད་དེའི་སྐབས་སུ་ལ་མདོ་ཤོར། དེ་ནས་མཛུབ་མོ་འཇིབ་བསྡད་པ་བྱུང་ན་དེ་མ་བྱུང་རེད། དེའི་སྐབས་ལ། དེའི་སྐབས་ལ་མཛུབ་མོ་འཇིབ་པ་མ་ཡིན་པ། དེའི་སྐབས་སུ་ལག་པ་ལྟ་ཚུལ་ལ་དཀྲིས་ནས་ད་ལྟ་སྒོམ་སྤྱོད་པའི་གི་གཟེངས་ཀྱི་ཐོག་ནས་ངོས་ལེན་བྱེད་ཐུབ་པ་དགོས་ཀྱི་ཡོད་རེད། དེ་ཡོད་ན་དོན་གྱི་རྣལ་འབྱོར་པ་ངོ་མ་དེ་དེ་རེད། དེ་མེད་པ་ཡིན་དུས་དེ་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། དེ་ཡིན་དུས་ད་དང་པོ་ད་ལྟ་ངས་ཞུ་དགོས་ཡ་དེ། ལུས་ཀྱི་ཞེན་པ་ལོག་དེ་ནས་ལུས་ཀྱི་སྒྲིབ་པ་དག་བར་ཆད་ཐམས་ཅད་དང་མཚན་མ་ཐམས་ཅད་རང་ས་ལ་ཞི་ནས། དེ་ནས་ལུས་རུ་ཤན་འབྱེད་ཐེབས་པ་ཡོང་གི་རེད་གསུང་བ་རེད། ད་དེ་རྣམ་པ་ཀུན་ཏུ་ཁྱེད་རང་རྣམ་པ་ཚོ་དེ་རིང་ནས་བཟུང་སྟེ་ད་ལྟ་དེ་ད་བླ་མ་ཡང་ཏིག་སྐབས་སུ་ལ་ཡང་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཡོང་གི་ཡོད་རེད། དེའི་སྐབས་སུ་ལ་ཕྱི་དྲོ་ཕྱི་དྲོ་ཅིག་ཏོག་ཙམ་ཕྱི་ལ་ཕེབས། དེ་ནས་ལུས་ཀྱི་རུ་ཤན་འབྱེད། ངག་གི་རུ་ཤན་འབྱེད། སེམས་ཀྱི་རུ་ཤན་འབྱེད་པ་ཡིན་ན་ཕན་ཐོགས་ཡོད་རེད། ང་ཚོ་དེ་ནས་ཡང་འགོ་བཙུགས་དགོས་རེད་བ། ཉམས་ལེན་ཟེར་ཡ་དེ་དང་པོ་ནས་ཡིན་ནས་མར་གནམ་ནས་ཐོག་བབས་པ་ལྟ་བུ་ཡོང་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་རིམ་པས་བཞིན་དུ་སྦྱང་ཐུབ་ན། དེ་ནས་ད་ལྟ་འདི་ལྟ་བུ་གི་ད་སྙིང་ཐིག་ཡབ་སྲས་ཀྱི་དབང་ཞུས་པ་དེ་ལ་ང་ཚོ་གྲུབ་འབྲས་ཅིག་དགོས་ཀྱི་འདུག་མ་གཏོགས། ད་སྙིང་ཐིག་ཡབ་སྲས་ཀྱི་དབང་ག་རེ་ཡིན་ན་རྟག་པར་ཡོད་རེད་དེ། ཡིན་ན་ཡང་སྙིང་ཐིག་ཡབ་སྲས་ཀྱི་དབང་གི་དོན་དག་དེ་དབང་དོན་ངོ་འཕྲོད་དགོས་པ་རེད། དབང་དོན་ངོ་འཕྲོད་ཡ་ལ་རྫོགས་པ་ཆེན་པོ་སེམས་སྡེ་ཀློང་སྡེ་མན་ངག་གི་སྡེ། ལྷག་པར་དུ་དེ་ནས་མན་ངག་གི་སྡེ་གི་གསང་བ་མན་ངག་གི་སྡེ་གི་ཁོངས་སུ་གཏོགས་པ་ཡིན་དུས། ད་དེ་འཁོར་འདས་རུ་ཤན་ལ་ཐུག་བསྡད་ཡོད་རེད། ཤིན་ཏུ་སྤྲོས་མེད་ཀྱི་ཉམས་ལེན་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་མཆོག་གི་ལུས་རུ་ཤན་འབྱེད། དེ་བྱས་པ་ཡིན་ན་མྱ་ངན་ལས་འདས་པ་ལ་ཐག་ཉེ། ཁམས་གསུམ་དུ་མི་འཇུག་མ་འོངས་པ་ལ་སྐུ་གསུམ་གྱི་ནང་ནས་ལུས་དེ་སྤྲུལ་སྐུ་ལ་འགྲུབ་ཐུབ་པའི་གི་དེ་ནི་ཕན་ཡོན་ཡོད། དང་པོ་དེ་བྱས། ད་དེའི་རྗེས་སུ་གཉིས་པ་ངག་རུ་ཤན་འབྱེད་པ་རེད། ངག་རུ་ཤན་འབྱེད་པ་ལ་ཁྲིད་རིམ་གྱི་རྣམས་སུ། ད་ད་ལྟ་ལུས་འདྲ་པོ་རེད། ངག་གི་དེ་ད་ང་ཚོ་ཡང་མིན་ན་ནི་འདོད་ཆགས་ཀྱི་སྐད་ཆ། ཡང་ན་ཞེ་སྡང་གི་སྐད་ཆ། ཡང་ན་ཕྲག་དོག་གི་སྐད་ཆ། ཡང་ན་ང་རྒྱལ་གྱི་སྐད་ཆ་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་གཅིག་གི་རྣམ་ཐར་གྱི་དང་སོགས་པ་དང་། ད་གཅིག་ཆོས་ཀྱི་ལྟ་བ་སྒོམ་པ་སྤྱོད་པའི་ཐོག་ནས་སྐད་ཆ་ཅིག་བཤད་བསྡད་པ་རེད། ད་དེ་དང་དེ་འདྲ་བའི་གི་ཡང་གཅིག་ངོ་ཚ་བའི་གི་གཏམ། ངོ་ཚ་ཡ་གི་གཏམ་འདྲ་པོ་དང་། དེ་ནས་གཅིག་གི་འཁྲུག་པ་རྒྱག་དུས་ཙམ་པ་ལ་ཁ་ནས་ཞེ་སྡང་གི་ཐོག་ནས་དམོད་ཚིག་ལ་སོགས་པ་དེ་འདྲ་དང་། རྒྱོབ་ཅིག་དང་སོད་ཅིག་དང་རྡུང་ཅིག་ལ་སོགས་པ་དེ་འདྲ་གི་དང་། དེ་ནས་ཆོས་ཀྱི་ཐོག་ནས་ན་ཡང་ང་ཚོ་སྔགས་འདྲ་མི་འདྲ་མང་པོ་བསག་ཡ་ལ་སོགས་པ་དང་། དེ་འདྲ་གི་སྒྲ་སྣ་ཚོགས་པ་མང་པོ་ཡོད་རེད། མཚམས་མཚམས་ནས་དེ་ནས་ཡང་ཅིག་ད། དེའི་རུ་ཤན་ཕྱེ་ཡ་ལ་ཡ་དེ་ལས་ལྡོག་ནས་ད་ནི་གཅིག་གི་དེ་ལྟ་བུའི་གི་སྒྲ་སྐད་དེ་ཕར་ད་ལྡོག་བྱས་ནས་སྒྲ་བྲག་ཆ་ལྟ་བུ་ངག་བྲག་ཆ་ལྟ་བུ་ལ་གོ་དགོས་རེད་གསུང་བ་རེད། ངག་གི་ད་སྒྲ་ཡི་རྣམ་པ་གང་དང་གང་ཡོད་པ་དེ་ཐམས་ཅད་དེ་འཁོར་བའི་གི་སྒྲ་རེད། རེད་འདུག་བ། གཉིས་སུ་འཛིན་པའི་བློ་ཡི་དབང་གིས་བྱུང་བའི་ངག་གི་སྒྲ་ཐམས་ཅད་དེ་འཁོར་བའི་གི་རྣམ་པའི་སྒྲ་ཆགས་ཏེ་ཡོད་རེད། དེ་འདྲ་བོའི་གི་སྒྲ་དེ་ལ་ད་དུས་རྒྱུན་དུ་སྤྱིར་བཏང་ང་ཚོ་སྐད་ཆ་བཤད་བཞིན་པ་རེད་དེ། ད་ལྟ་ཉམས་ལེན་གྱི་སྐབས་སུ་དམིགས་སུ་དེ་ལ་དེ་ནས་ཅིག་དོ་སྣང་སྤྲད་ནས། ངག་ནས་སྒྲ་སྣ་ཚོགས་པ་སྒྲོག་ངག་ནས་རྣམ་པ་སྣ་ཚོགས་པ་སྒྲོག་པ་དེ་ལ་ད་ཕན་ཐོགས་འདུག་པས། དགོས་པ་འདུག་པས། དེ་ལ་རྒྱུ་མཚན་ག་རེ་འདུག་ཟེར་བརྟགས་ཤིང་དཔྱད་པས་དེ་དག་ལ་རྒྱུ་མཚན་མེད་པར་ཤེས། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཁ་ནས་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ། ངག་གཏམ་སྣ་ཚོགས་པ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ཕན་ཐོགས་གང་ཡང་བྱུང་མི་འདུག་ད་དེ་ཡིན་དུས་སྒྲ་བྲག་ཆ་ལྟ་བུ། བྲག་ཆ་ལ་ཡང་ང་ཚོ་གི་དཔེར་ན་བྲག་གི་ངོས་ལ་ཨ་ཨ་ཟེར་ན་ཕ་ནས་ཚུར་ཨ་ཨ་ཟེར་གྱི་རེད་བ། བཟང་པོའི་གི་ཚིག་བཤད་ན་ཕ་ནས་ཚུར་བཤད་ཀྱི་རེད། ངན་པའི་ཚིག་ཅིག་བརྗོད་ན་ཕ་ནས་ཚུར་བརྗོད་ཡོང་བ་རེད། དེ་ལྟ་བུ་ད་ནི་སྒྲ་བྲག་ཆ་ལྟ་བུ་གོ་དགོས་པ་རེད་གསུང་བ་རེད། ད་དེའི་ཕན་ཐོགས་ག་རེ་ཡོད་ཟེར་ན། གཞན་གྱིས་ཕ་ནས་ཚུར་ང་ལ་བསྟོད་པ་ཕུལ་བ་ལ་སོགས་པ་ཡོད་དུས་སེམས་ལ་དགའ་བ་སྐྱེ་ཡ་མེད་པ། གཞན་གྱིས་སྨད་ར་ལ་སོགས་པ་དང་ཚིག་ངན་པ་དང་དེ་འདྲ་གི་བྱུར་དང་ཁ་མཆུ་ལ་སོགས་པ་སླེབས་ཡོང་ན་ཡང་མི་དགའ་བ་མེད་པ། བྲག་ཆ་ལྟ་བུ་གོ་ཡོང་དུས་དགའ་མི་དགའ་གཏན་ནས་མ་བྱུང་བ། དེའི་ངང་དུ་གནས་ཐུབ་ན་ངག་རུ་ཤན་འབྱེད་པ་གསུང་བ་དེ་རེད། ངག་རུ་ཤན་འབྱེད་པ། དེ་འཁོར་བའི་གི་ངག་དེ་གཏམ་སྣ་ཚོགས་སྨྲ་བ་དེ་ལས་ལྡོག་སྟེ། དེ་ནི་མྱ་ངན་ལས་འདས་པའི་གི་ངག་དེ་ལྐུགས་པ་ལྟ་བུར་གནས་པ། སྨྲ་མེད་བརྗོད་མེད་ཐོག་ལ་གནས་དགོས་པ་རེད། སྨྲ་མེད་བརྗོད་མེད་ཟེར་ཡ་དེ་ག་ཙམ་མི་སྨྲ་བ་དེ་ཙམ་ཞིག་གིས་མི་བརྗོད་པ་མ་ཡིན་པ། སྨྲ་རུ་མེད་པ། བརྗོད་དུ་མེད་པ། ཚིག་གིས་བཤད་དུ་མེད་པ། ལབ་ཏུ་མེད་པ་དེ་འདྲ་ཅིག་བཤད་ཡོང་དུས་ལྐུགས་པ་ལྟ་བུར་གནས་པ། དཔེ་དེ་ལྐུགས་པ་ལ་བཞག་པ་རེད་མ་གཏོགས་ལྐུགས་པ་རེད་གསུང་བ་མ་རེད། ཡིན་ནའང་ལྐུགས་པ་ལྟ་བུར་གནས་པ། དེ་ཡོད་ན་ཕན་ཡོན་དགོས་པ་ག་རེ་ཡོད། ངག་གི་ཞེན་པ་ལོག་ངག་གི་གཏམ་སྣ་ཚོགས་བསྟོད་པ་སྨད་པ་ལ་སོགས་པ་སྒྲོག་པའི་གི་ཞེན་པ་དེ་ལྡོག་དེ་ནས་སྒྲིབ་པ་དག་དེ་ལ་བརྟེན་ནས་མྱ་ངན་ལས་འདས་པ་ལ་ཐག་ཉེ། ངག་འཁྲུལ་པ་ལ་མི་འཇུག་པ། གང་བཤད་པ་གང་ལབ་པ་དེ་ཐམས་ཅད་དེ་ཆོས་ཉིད་ཀྱི་རང་སྒྲ། ཆོས་ཀྱི་རང་སྒྲ་ཡིན་པ་ལ་འཇུག་ཐུབ་ཡོང་དུས་ངག་གི་ཉེས་པ་ཐམས་ཅད་ཟད་ནས། མ་འོངས་པ་ལ་སྐུ་གསུམ་གྱི་ནང་ནས་ལོངས་སྐུ་ལ་གྲོལ་བའི་གི་ཡོན་ཏན་ཐོབ་པ་རེད། དེ་ངག་གི་རུ་ཤིང་། ད་གསུམ་པ་ཡིད་ཀྱི་རུ་ཤིང་། ད་རྣམ་རྟོག་འདྲ་མི་འདྲ་འཇུག་བཅུག་དགོས་པ་རེད། དཔེར་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཀྱི་རྣམ་རྟོག་ཡོང་གི་ཡོད་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་ལ་སོགས་པའི་གི་རྣམ་རྟོག་ཡོང་གི་ཡོད་རེད། དེ་འདྲའི་གི་ད་ཅིག་ཆགས་སྡང་གི་བློ། ཡང་ན་དད་པ། མོས་གུས། བྱམས་པ། སྙིང་རྗེ་ལ་སོགས་པའི་གི་བློ། ཡང་མིན་ན་བར་མའི་གི་བློ། དགེ་སྡིག་གང་ཡང་མ་ཡིན་པའི་བར་མའི་གི་བློ་ལ་སོགས་པ། དེ་ནས་ཡང་མིན་ན་ལྷ་བསྒོམ་པ། དཀྱིལ་འཁོར་བསྒོམ་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡི་གེ་ཨོཾ་ཨཱཿཧཱུྃ་ལ་སོགས་པ་བསྒོམ་པ། དཀྱིལ་འཁོར་བསྒོམ་པ་ལ་སོགས་པ་དེ་འདྲ་ལ་ཡང་། དེ་ནས་ཡང་འཇིགས་སྐྲག་སེམས་ལ་འཇིགས་ཤིང་སྐྲག་པ། ཡ་ང་བ། བག་ཟ་བ་ལ་སོགས་པ་དེ་འདྲ་གི་རྣམ་པར་རྟོག་པ་མང་པོ་ཅིག་ཡོད་རེད། ད་དེ་ལ་བསམ་བློ་བཏང་དགོས་པ་རེད། ད་དེ་ལ་བསམ་བློ་བཏང་ཟེར་དུས་དེ་བསམ་པ་དེ་སྤྲོ་དགོས་པ་རེད། ཆེད་དུ་གཉེར་ནས་དགེ་བའི་གི་རྣམ་རྟོག་སྤྲོ་བཅུག་ཆེད་དུ་གཉེར་ནས་མི་དགེ་བའི་རྣམ་རྟོག་སྤྲོ་བཅུག་ཆེད་དུ་གཉེར་ནས་དད་པ་དང་མོས་གུས་སྐྱེ་བཅུག་ཆེད་དུ་གཉེར་ནས་འཇིགས་སྐྲག་ལ་སོགས་པ་དང་ཡ་ང་བ་ལ་སོགས་པ་དེ་ཚོ་གི་བློ་དེ་སྐྱེ་བཅུག་དགོས་པ་རེད། ཆེད་དུ་གཉེར་ནས་དེ་སྐྱེ་ཡོང་དུས་ད་དེ་ལ་ཐང་ཞིང་ཆད། དེ་ལ་ངལ། དེ་ལ་དོན་དག་མེད་པ་ཧ་གོ་ཡོང་དུས་དེ་ལས་ལྡོག་ཡོང་དུས་དེ་ནས་དེ་ལས་ལྡོག་ཡོང་དུས་རྣམ་རྟོག་ལ་བཅུག་ལོག་འཁོར་བ་ཐོག་མེད་ནས་རྣམ་རྟོག་འདི་གིས་བཅིངས་སོང་བ་རེད་ཤག་བསམ་པའི་གི་རྣམ་རྟོག་འདི་ལ་ཡང་ད་འཛིན་ཆགས་ལ་བརྟེན་ནས་བྱུང་བ་ཡིན་དུས་རྣམ་རྟོག་ལ་ཞེན་ལོག་ད་རྣམ་རྟོག་ལ་ཞེན་ལོག་ཡོང་དུས་ག་རེ་དགོས་ཀྱི་འདུག་རྣམ་རྟོག་སྐྱེ་ཡོང་དུས་རྟོག་མེད་ཀྱི་ངང་ལ་གནས་ཐུབ་པ་རེད། ད་དེ་མྱང་འདས་ཀྱི་བློ་དེ་རེད། རྟོག་མེད་ཀྱི་ངང་དུ་གནས་པ། མི་རྟོག་པའི་ངང་དུ་གནས་པ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངང་དུ་གནས་ཐུབ་པ། དེ་ཡིན་དུས་ད་ཡིད་ཀྱི་འགྱུ་བ་སྐྱེ་ཡོང་བ་རེད་འདུག་བ། གནས་འགྱུ་རིག་གསུམ་ངོ་སྤྲོད་ཡོང་དུས་དང་པོ་སེམས་གནས་པ། དེ་ནས་འགྱུ་བ་ཟེར་འདུག་བ། ད་འགྱུ་བ་དེ་རྣམ་རྟོག་འཕྲོ་བ་རེད་བ། ཕྱག་ཆེན་སྐབས་སུ། འགྱུ་བ་ཟེར་དུས་རྣམ་རྟོག་འཕྲོ་བ། རྣམ་རྟོག་རང་བབས་སུ་མི་གནས་པ། རྣམ་རྟོག་རྦ་རླབས་ཀྱི་རྒྱ་མཚོ་ལྟ་བུ། རྒྱ་མཚོའི་རྦ་རླབས་ལྟ་བུ་རྣམ་རྟོག་འཕྲོ་ཡོང་བ། ད་དེ་ཡིད་ཀྱི་འགྱུ་བ་རེད། དེ་འདྲའི་ཡིད་ཀྱི་འགྱུ་བ་དེ་ད་སྐྱེ་ཡོང་དུས་མི་རྟོག་པའི་ངང་དུ་ཆམ་གྱིས་གནས་སོང་། མི་རྟོག་པའི་ངང་དུ་ཆམ་གྱིས་གནས་ཟེར་ཡ་དེ་དང་པོ་རྣམ་རྟོག་ཡོད། དེ་ལ་གཉེན་པོའི་སྟོབས་ཀྱིས་རྣམ་རྟོག་བཀག་ནས་མི་རྟོག་པའི་ངང་དུ་སླེབས་པ་ལྟ་བུ་མ་ཡིན་པ། རྣམ་རྟོག་འཕྲོ་བཞིན་དུ་ཡང་མི་རྟོག་པའི་ངང་ནས་འཕྲོ་ཐུབ་པ་དེ་ཤེས་ཐུབ་དགོས་པ་ད། མ་འོངས་པ་ལ་གལ་ཏེ་རྣམ་རྟོག་འཕྲོ་སོང་ན་དེ་ཡི་རྣམ་རྟོག་དེ་གིས་གནས་པ་ལ་བར་དུ་གཅོད་ཀྱི་འདུག་དང་མི་འདུག་དང་པོའི་གཤིས་ལུགས་སམ་དང་པོའི་གི་བབ། དང་པོའི་གི་གནས་ལུགས་གནས་པ་སེམས་གནས་པ་དེ་ལ། ད་ལྟ་ཡིན་ན་སེམས་གནས་ཟེར་ཡ་གཅིག་གི་ས་མཚམས་གཅིག་དེ་ལས་རྣམ་རྟོག་འཕྲོ་བའམ་རྣམ་རྟོག་འགྱུ་བའི་ས་མཚམས་གཅིག་ཅེས་གཉིས་འདུག་བ། ད་འདི་ལྟ་བུའི་གི་ངང་དུ་ཡིད་ཀྱི་འགྱུ་བ་སྐྱེ་ཡོང་དུས་མི་རྟོག་པའི་ངང་དུ་སླེབས་ཡོང་དུས། རྣམ་རྟོག་གནས་བཞིན་དུ་འཕྲོ་ཆོག་པ། འཕྲོ་བཞིན་དུ་འཕྲོ་བའི་གི་གནོད་པ་ལ་མི་གནོད་པ། གནས་བཞིན་དུ་དེ་ཡི་འཕྲོ་བ་ལ་མི་གནོད་པ། གནས་འགྱུ་གཉིས་ཀ་དེ་གཅིག་གིས་གཅིག་ལ་འགལ་འདུར་མ་སོང་བ་ཉམས་ལེན་གཅིག་གི་ནང་དུ་ཁྱེར་ཤེས་པ་ཅིག་དགོས་པ་རེད། དེ་མི་རྟོག་པའི་གི་བློ་གི་ད་ཚད་ཀྱི་བབས་སོ་ངོ་མ་དེ་དེ་རེད། དཔལ་སྤྲུལ་རིན་པོ་ཆེ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། གནས་པའི་སྟེང་ནས་སེམས་གནས་བཞིན་པའི་ངང་ནས་གནས་པའི་སྟེང་ནས་འགྱུ་བ། གནས་པའི་སྟེང་ནས་འགྱུ་བ་སླེབས་ཡོང་བ་རེད། ད་ལྟ་ལས་དང་པོ་པ་ལ་གནས་བཞིན་པའི་སྐབས་སུ་སེམས་འགྱུ་ཡོང་དུས་དེ་གི་རྗེས་ཤིག་ཡོད་རེད། དེ་གཉིས་ཀྱི་མཚམས་ལ་གནས་འགྱུ་གི་བར་ལྷག་བར་ལྷག་ཅིག་ཡོད་རེད། དཔེར་ན་གྱང་འདྲ་བོ་ཡིན་ན་ཕར་སྣང་ཚུར་སྣང་ཟེར་ཡག་གི་དེ་ལྟ་བུའི་གི་འཕྲོ། གནས་པ་དང་འཕྲོ་བའི་གི་བར་ལྷག་ཅིག་ཡོད་རེད། ལས་དང་པོ་པ་ལ་དེ་ཡིན་དུས་གནས་བཞིན་དུ་འཕྲོ་མི་ཤེས་པ་རེད། འཕྲོ་བའི་སྐབས་སུ་གནས་པ་ལ་གནོད་ཡོང་བ་རེད། གནས་པའི་འཕྲོ་བ་ལ་གནོད་པ་རེད། དེ་གཉིས་སྟབས་གཅིག་ཏུ་ཉམས་ལེན་གྱི་ནང་དུ་ཁྱེར་མི་ཐུབ་པ་རེད། རྣལ་འབྱོར་པས་ཀྱིས་མི་རྟོག་པའི་ངང་དུ་ཆམ་གྱིས་གནས་ཐུབ་ན་ཡིད་ཀྱི་འགྱུ་བ་ཆོད་ཡོང་དུས་བཅད་པ་མ་རེད་དེ། ཡིད་ཀྱི་འགྱུ་བ་རང་བཞིན་གྱིས་ཤུགས་ཀྱིས་ཆོད་ཡོང་དུས། གནས་འགྱུ་བར་ལ་འཇལ་ཡོང་བ་རེད། དེ་འཇལ་ཡོང་དུས་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། རྗེས་མཐུད་ཡོད་མ་རེད་ཟེར། རྗེས་མཐུད་པ་མེད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། འགྱུ་བཞིན་པའི་ངང་ནས་གནས་པ་ལ་ལྟོས། གནས་པ་བརླག་ཡོད་མ་རེད། འགྱུ་བཞིན་དུ་གནས་པ། གནས་བཞིན་དུ་འགྱུ་ཆོག་པ། གནས་འགྱུ་མཐར། འདི་འདི། རྫོགས་པ་ཆེན་པོའི་གི་གནས་ལུགས་རང་བྱུང་ཀུན་ཏུ་བཟང་པོའི་གི་རིག་པའི་གི་ངང་ལ་རྩལ་འབྱོངས་ནས་རྩལ་མཐར་ཕྱིན་ཡོང་དུས། ཉམས་ལེན་མཐར་ཕྱིན་ཡོང་དུས་དེ་ནི་གནས་འགྱུ་གཉིས་མེད། ཕྱག་རྒྱ་ཆེན་པོ་སྐབས་སུ་ལ་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེ་ཡོང་དུས། དེ་ལ་ཡང་བརྟན་པ་ཐོབ་ཡོང་དུས་གནས་འགྱུ་གཉིས་མེད་ཀྱི་དང་ལ་སླེབས་པ་རེད། གནས་པ་ཡང་མེད། འགྱུ་བ་ཡང་མེད། གནས་འགྱུ་གཉིས་མེད་དེ་ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་འདི་ལ་གནས་ཡང་ཡོད་མ་རེད། འགྱུ་བ་ཡང་ཡོད་མ་རེད། གལ་ཏེ་གནས་ཡོད་ན་དེ་ཡི་འགྱུ་དགོས་ཀྱི་འདུག་མ་གནས་ན་འགྱུ་ཡ་ཡོད་མ་རེད། འགྱུ་བ་དེ་གནས་པ་ལ་བརྟེན་ནས་ཡོང་དགོས་པ་ཡིན་དུས། གནས་པ་ལ་བརྟེན་ནས་འགྱུ་བའི་ཐ་སྙད་བཏགས་པ་རེད། གནས་པ་ཡང་འགྱུ་བ་ཞིག་ཡོད་ནས་གནས་པ་ཐ་སྙད་བཏགས་པ་རེད་མ་གཏོགས་འགྱུ་བ་མེད་ན་གནས་པ་དགོས་ཀྱི་མི་འདུག་གནས་པ་མེད་ན་འགྱུ་བ་ཡོང་གི་མ་རེད། དེ་ཡིན་དུས་གནས་འགྱུ་གཉིས་ཀ་དེ་བློ་ཡིས་བཏགས་པ་རེད་མ་གཏོགས་དོན་ལ་གནས་འགྱུ་གཉིས་མེད་པ་རེད། དེ་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་གིས་ཐ་མལ་གྱི་ཤེས་པ་གསུངས་པ་འདི་རེད། འཁོར་བ་འཁྲུལ་ཚུལ་འགོ་བཙུགས་ཡོང་དུས་འཁོར་བ་ག་འདྲ་ཞིག་བྱས་ནས་འཁོར་ཡོང་བ་རེད། དང་པོ་ངོ་སྤྲོད་ཡོང་དུས་ཐ་མལ་གྱི་ཤེས་པ་འདི་ཚུགས་ཟིན་མ་ཐུབ་རེད་གསུངས་པ་རེད། ཨ་ཉོག་ཆུང་ཆུང་འདྲ་བ་ནས་ཚུགས་ཟིན་མ་ཐུབ་ཡོང་དུས་རྒྱུག་ཡོང་དུས་དེ་ནས་བརྡབ་འདྲིས་མགོ་ཆག་རྨ་རེ་འགྲོ་གི་འདུག་བ། ཨ་ཉོག་ཆུང་ཆུང་ཞིག་མ་རེད། ད་མི་ཆེན་པོ་ཡིན་ན་བརྡབ་འདིར་རྒྱུག་བསྡད་ན་ད་འདྲིས་འགྲོ་གི་རེད་བ། འོ་དེ་ཡིན་དུས་ཅིག་ཚུགས་ཟིན་མ་ཐུབ་ནས་རང་ཚུགས་ཟིན་མ་ཐུབ་ཡོང་དུས། དེ་ནས་རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་འཛིན་དབང་གིས་འཁོར་བ་ལ་འཁྲུལ་པ་རེད། རྣལ་འབྱོར་པ་སྒྲོ་འདོགས་སེམས་ལ་ཆོད་པ་དང་ཁོ་ཐག་ནང་ནས་ཆོད་པའི་རྣལ་འབྱོར་པ་དེ་གིས་དེ་ནས། ཕྱི་ནང་གི་རྐྱེན་གང་གིས་ཀྱང་བསྒྱུར་མ་ཐུབ་པ། ཐ་མལ་གྱི་ཤེས་པ་འདི་གི་ཐོག་ལ་གནས་ཡོང་དུས་དེ་ནས་ང་ཚོ་ཐ་མལ་པའི་སྤྱོད་ལམ་ནང་ལ་ཡང་ཟས་ཟ་འགྲོ་འདུག་སྤྱོད་ལམ་མི་དང་སྐད་ཆ་བཤད་གང་བྱས་པ་ཡིན་ན་དེ་བར་ཆད་ཡོད་མ་རེད། འགྲོ་ཆོག་པ་རེད། སྐད་ཆ་བཤད་ཆོག་པ་རེད། ཟ་ཆོག་པ་རེད། གསེར་དང་དངུལ་ལ་སོགས་པ་ཉར་ཆོག་པ་རེད། གཞལ་ཡས་ཁང་ནང་དུ་བསྡད་ན་ཡང་འགྲིག་པ་རེད། ག་རེ་ཟེར་ན་སྒྲོ་འདོགས་སེམས་ལ་ཆོད་པ་ཡིན་དུས་དེ་ཡིས་བཅིངས་ཐུབ་ཀྱི་མི་འདུག་ག་འོ་དེ། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། ད་དེ་འདྲ་ཅིག་བཤད་ཐུབ་ན་འཁོར་བའི་ཡིད་དེ་ལ་སྐྱུག་ལོག་ཞེན་པ་ལོག་དེ་ནས་དེ་དག་ཡོང་དུས་ཡིད་ཀྱི་སྒྲིབ་པ་ཐམས་ཅད་དག་མྱ་ངན་ལས་འདས་པ་ལ་ཐག་བཅད། ཐག་ཉེ། དེ་ནས་འཁྲུལ་པའི་གི་རྐྱེན་དང་འཕྲད་ན་ཡང་འཁྲུལ་པ་གི་སེམས་རྒྱུད་ལ་ཚུར་བར་དུ་གཅོད་མི་ཐུབ། གལ་སྲིད་མཐོང་བ་ཡིན་ན་ཡང་འཁྲུལ་པ་རང་སངས་དུ་འགྲོ་ཐུབ་པ། དཔེར་ན་ཁ་སང་དཔེ་ཞུས་པ་ལྟ་བུ་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ། རྡོ་ཚ་བོའི་སྟེང་དུ་ཁ་བ་བབས་པ་ལྟ་བུ། རང་སར་དུ་འགྲོ་ཐུབ་པ། སྦྲུལ་མདུད་མདུད་པ་བོར་བ་ལྟ་བུ། སྦྲུལ་གྱི་མདུད་པ་དེ་ཁོ་རང་གིས་བཅིངས་པ་རེད། ཁོ་རང་གིས་བཀྲོལ་འགྲོ་བ་རེད། འཁྲུལ་མ་མྱོང་བ་གྲོལ་མ་མྱོང་བའི་ཕྱིར་ན། རྐྱེན་དང་འཕྲད་ན་ཡང་ནམ་ཡང་འཁྲུལ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ལ་བརྟེན་ཏེ་མ་འོངས་པ་ལ། སྐུ་གསུམ་གྱི་ནང་ནས་ཡིད་ཆོས་སྐུར་དག་པ། ད་འཁོར་འདས་རུ་ཤན་དོན་དག་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་སྦྱང་དགོས་ཀྱི་ཡོད། སྦྱང་བ་ལ་ཆེད་དུ་གཉེར་ནས་ལུས་གཡོ་འགུལ་དང་དེ་ཚོ་བྱེད་དགོས་ཀྱི་ཡོད་རེད། དེའི་ཐང་ཆད་ཡོང་དུས་མི་འགུལ་བའི་ངང་ལ་གནས་དགོས་ཀྱི་ཡོད་རེད། འཁོར་འདས་རུ་ཤན་གཅིག་དེ་རེད། ལུས་ངག་གི་ཐོག་ནས་གཏམ་སྣ་ཚོགས་པ་སྒྲོག་གི་ཡོད་རེད། བཟང་ངན་བདེ་སྡུག་ག་རེ་ཡིན་ན་ཡང་ཡག་སྡུག་ལ་སོགས་པ་སྣ་ན་སྣ་བཅུག་དེའི་སེམས་སུན་ཡོང་དུས་དེ་ལ་སུན་ཡོང་དུས་ངག་སྨྲ་བརྗོད་དང་བྲལ་བའི་ངང་དུ་གནས་པ་དེ་མྱ་ངན་ལས་འདས་པ་རེད། སེམས་ལ་ད་ནི་ཅིག་བདེ་སྡུག་ལ་སོགས་པའི་གི་རྣམ་རྟོག་སྣ་ཚོགས་པ་སྐྱེ་བ་དེའི་ཐོག་ནས་ཐང་ཆད་ཡིད་སུན། དེ་ནས་དེ་དག་ལ་རེ་རེ་བཞིན་དུ་མཉམ་པར་བཞག་པས་མི་རྟོག་པའི་ངང་དུ་ཆམ་གྱིས་འགྲོ་ཐུབ་པ་དེ། མྱང་འདས་དེ་དུ་འཁོར་འདས་རུ་ཤན་དེ་ནས་ཆད་ཡོང་བ་རེད། ལུས་ངག་ཡིད་གསུམ་གྱི་འཁོར་འདས་རུ་ཤན་ཆད།